ད་འདི་ནས་ཀྱི་གཉིས་པ་སྨན་སོ་སོའི་གི་ནུས་པ་བྱེ་བྲག་ཏུ་བཤད་པ་རེད་བ། སྨན་སོ་སོའི་གི་ནུས་པ་བྱེ་བྲག་ཏུ་བཤད་པ། ད་འདིའི་ནང་ལོགས་ལ་ཡང་དང་པོ་ཨ་གར་35་གསུངས་པ་རེད། རླུང་སྨན་རེད་བ། ཨ་གར་35་ཟེར། ད་ཨ་གར་35་འདི་གང་གས་མཁྱེན་གྱི་རེད་བ། ཨ་གར་35་འདི་སྤྱིར་བཏང་གི་ཨེམ་ཆི་ཡོད་ཚད་ཐམས་ཅད་ཀྱིས་བེད་སྤྱོད་གནང་གི་ཡོད་རེད། ཨ་གར་35། ཨ་གར་35་ཟེར། ད་སྤྱིར་བཏང་ང་རང་ཚོའི་གི་ནི་ག་རེ་ཟེར་དགོས་རེད་པས། རྒན་རྒོན་དེ་ཚོ་ཐམས་ཅད་ཀྱིས་ཨ་གར་35་འདི་རླུང་སྨན་ཡིན་པ་ཧ་གོ་གི་རེད། ཡིན་ན་ཡང་རེད་པ། ཨ་གར་35་འདིའི་ནང་ལོགས་ལ་ཡང་མཚན་ལྡན་གསུངས་རེད། འོ་འདི་འདྲ་གསུངས་ཡོང་དུས་ཙམ་ནས་ང་རང་ཚོའི་གི་གོ་རྒྱུ་ཏོག་ཙམ་ཡོད་རེད། འདི་ནས་མ་རེད་པ། མཚན་ལྡན་ཨ་གར་35འི་སྦྱོར་བ་འདི་གསུངས་རེད། ཨ་གར་35་འདི་གང་གས་མཁྱེན་གྱི་ཡོད་རེད་དེ། ཨ་གར་35འི་ནང་ལོགས་ལ་ཡང་སྦྱོར་བ་དེའི་ནང་ལོགས་ག་རེ་ག་རེ་ཡོད་རེད། རེད་པ། དེ་ག་དེ་མཁྱེན་དགོས་ག་རེད། ད་འདིའི་སྐབས་ལ་ང་རང་ཚོའི་གི་སྐྱེས་པ་ཚེ་དབང་གི་རྒྱུད་བཞི་དཀའ་འགྲེལ་ནང་ལོགས་ལ་ཡང་རྗེ་བཙུན་ཟུར་མཁར་བའི་གི་བཀའ་གདམས་རྒྱུ་ཡི་སྨན་གྱི་ངོས་འཛིན་པ། གང་དུ་དང་ཡུལ་ནད་ཀྱི་དམིགས་དབྱེ་བ། ཇི་ལྟར་བཏང་ཚུལ་ལྗགས་བསྟན་ལག་ལེན་སྦྱོར་བ་མཚན་ལྡན་སྨན་གྱི་ཡོན་ཏན། འོ་དེའི་གི་ས་བཅད་ཆེན་པོ་བཞི་ཡོད་པ། འོ་དེའི་གི་གནས་ལུགས་དེ་ག་དེ་གང་གི་ད་འདི་ཚོའི་སྐབས་ལ་ཡང་ཁྱེར་ཕེབས་དགོས་ཡ་དེ་གལ་ཆེན་པོ་རེད། བཀའ་གདམས་རྒྱུ་ཡི་སྨན་གྱི་ངོས་འཛིན་པ་ཟེར་དུས་ཙམ་ནས་ཀྱི་ཨ་གར་35འི་ནང་ལོགས་སྨན་སྣ་ཁ་35་དེ་རྒྱུ་རེད་པ། བཀའ་གདམས་རྒྱུ་ཡི་སྨན་གྱི་ངོས་འཛིན་པ་དེ་དག་ཐམས་ཅད་རེ་རེ་བཞིན་ནས་ཨ་ག་རུ་ཟེར་དུས་ཙམ་ནས་ག་འདྲ་ཅིག་ལ་ཡང་ཨ་ག་རུ་ཟེར་དགོས་ཀྱི་རེད་པ། ཨ་ག་རུ་དེ་ལ་རིགས་ག་ཚོད་ཡོད་རེད། ང་རང་ཚོ་དགོས་ཡ་དེ་ག་རེ་རེད། སྦྱོར་བ་འདིའི་ནང་ལོགས་ལ་ག་རེ་ག་རེ་འདུག་གས། རེད་པ། སྤྱི་ལུམས་བསིལ་བའི་ཨ་གར་རིགས་གསུམ་དང་། ཁྱད་པར་བསིལ་ལ་བཏུལ་བའི་ཙན་དན་གཉིས་ཟེར་དུས་ཙན་དན་དེ་གས། འོ་དེ་འདི་གས་དེ་བཀའ་གདམས་རྒྱུ་ཡི་སྨན་གྱི་ངོས་འཛིན་པ་ཟེར་འོ་དེ་རེད། ད་དེང་སང་སྨན་གྱི་ནང་ལོགས་དུ་བ་ཞིབ་འཇུག་བྱེད་མཁན་དེ་ཚོས་སྨན་གྱི་རྒྱུ་ཟེར་དུས་ཙམ་ནས་ཀྱི་ད་ལྟ་སྤྱིའི་ཡོན་གཅིག་མ་བཀོད་ས་ཞེ་པོ་ཅིག་ཐོན་གྱི་རེད། འོ་ད་འོ་དེ་ཚོ་རེད། བཀའ་གདམས་རྒྱུ་ཡི་སྨན་གྱི་ངོས་འཛིན་པ། དེང་སང་སྨན་ཞིབ་འཇུག་བྱེད་མཁན་དང་སྨན་གསར་པ་སྙན་ཞུ་བྱེད་ཡ་དང་ད་ག་ནང་བཞིན་ཅིག་ང་རང་ཚོས་ཆོག་མཆན་ཨང་གྲངས་འདུག་ཅིག་སྙན་ཞུ་བྱེད་དགོས་བྱུང་ན་རེད། འོ་དེའི་ནང་ལོགས་ནས་བཀའ་གདམས་རྒྱུ་ཡི་སྨན་གྱི་ངོས་འཛིན་པ། ཁོའི་གི་སྤུས་ཚད་ཀྱི་ཚད་གཞི་དྲིན་ལན་དཔེ་བ་ཟེར་གྱི་འདུག་བ། རྒྱ་སྐད་བརྒྱབ་ན་སྨན་རེ་རེ་རེ་གི་སྤྱིའི་ཡོན་ས་ཁོ་རེ་ཁོ་རེ་གི་ད་སྨན་རྒྱུ་དེ་གི་འབྱུང་ཁུངས་ངོ་མ་དེ་ག་རེ་རེད། སྨན་རྒྱུ་ངོ་མ་དེ་ག་རེ་རེད། ང་རང་ཚོས་བེད་སྤྱོད་བྱེད་ཡག་གི། ད་དེའི་ནང་ལོགས་ཁོའི་ཚད་གཞི་རུ་ཅིག་ག་འདྲ་ཅིག་དགོས་འདུག་གས། འོ་ད་དེ་ལྟ་ཡ་དེ་བཀའ་གདམས་རྒྱུ་ཡི་སྨན་གྱི་ངོས་འཛིན་པ། རེད་བ། གཅིག་བྱས། ད་བཀའ་གདམས་རྒྱུ་ཡི་སྨན་གྱི་ངོས་འཛིན་པ། གང་དུ་དང་ཡུལ་ནད་ཀྱི་དམིགས་དབྱེ་བ། ཨ་གར་35་འདི་ག་པར་བཏང་ང་། ན་ཚ་ག་འདྲ་ཅིག་ལ་ཡ། ད་གཉིས་ཡིན་པ། གང་དུ་དང་ཡུལ་ནད་ཀྱི་དམིགས་དབྱེ་བ། ཇི་ལྟར་བཏང་ཚུལ་ལྗགས་བསྟན་ལག་ལེན་ཟེར་དུས་འདིའི་ནང་ལོགས་ལ་སྨན་དེ་དག་ཐམས་ཅད་ཀྱིས་ད་ཐོག་མར་འཐུ་སྒྲུབ་ནས་བརྩམས་ཅིག་ཐ་མ་ཐ་མ་འདི་ལ་ཡང་གང་ལྟར་སྨན་གྱི་འཐུ་མ་གྱུར་བར་དུ་ལས་སྣོན་བྱེད་པའི་གོ་རིམ་དེ་དག་ཐམས་ཅད་ལ་ཇི་ལྟར་བཏང་ཚུལ་ལྗགས་བསྟན་ལག་ལེན་དེ་གསུང་དགོས་ཡ་རེད། སྦྱོར་བ་མཚན་ལྡན་སྨན་གྱི་ཡོན་ཏན་ཟེར་དུས་མཚན་ལྡན་ཨ་གར་35འི་སྦྱོར་བ་དེ་གཉན་ཚད་རླུང་གསུམ་ཐབས་དང་རི་ཐང་ཚ་མོ་ཞེས་བྱ་བ་ལ་སོགས་པའི་ནུས་པ་གང་ཐོན་པ་དེ་གས་ཐམས་ཅད་སྦྱོར་བ་མཚན་ལྡན་སྨན་གྱི་ཡོན་ཏན། ད་འདིའི་སྐོར་དུ་དགོངས་པ་ཞེ་པོ་བཞེས་ཨ། རེད་པ། ད་འདིའི་ནང་ལོགས་ནས་ང་ཚོའི་ཨ་གར་35་ཞེས་བྱ་བ་འདིའི་གི་སྦྱོར་བ་འདི་མར་ཅིག་ག་ལེ་ག་ལེ་ཁོ་རའི་གི་སྨན་སོ་སོ་སོ་གི་དེ་རབ་ཅིག་འཕྲོད་སོང་ན། གཤམ་དུ་མ་ང་རང་ཚོའི་སྨན་དེ་གའི་ཐམས་ཅད་ད་དཔེར་ན་ཨ་ག་རུ་བཤད་ཚར་དུས་ཨ་ག་རུ་འོག་ཏུ་མ་ཡོད་བསྡད་པའི་གི་ད་དེ་གའི་ལ་འགྲེལ་བཤད་ཞུ་མ་དགོས་བྱས། ཁོ་རང་འདུག་སེ་མར་བྲོས་བསྡད་པས། འོ་འདུག་སེ་བྱས་བྱས་ཕྱིན་ན་བསམ་སོང་། བྱས་ཙང་འདིའི་ནང་ལོགས་ལ་སྦྱོར་བ་དང་ལག་ལེན་ཁག་གཞུང་ལས་ཇི་སྐད་འབྱུང་བ་བཞིན་ཚུལ་བཞིན་དུ་སྦྱར་བའི་མཚན་ལྡན་ཟེར་དགོས་ག་རེད། མཚན་ལྡན་རེད་པ། མཚན་ལྡན། ད་འདིའི་ནང་ལོགས་ང་རང་ཚོའི་གི་མཚན་ལྡན་མཚན་ལྡན་ཟེར་དུས་མང་པོ་ཅིག་དཔེ་ཚད་དང་འབྲེལ་བ་ཡོད་རེད། ད་དཔེ་ཚད་རེད་པ། སྤུས་ཚད་ཀྱི་དཔེ་ཚད། ལག་ལེན་གྱི་དཔེ་ཚད། རེད་པ། འོ་འདི་ཐམས་ཅད་གང་ག་ལ་ཡང་དགོངས་པ་བཞེས་ན་མཚན་ལྡན་གསུང་དགོས་རྒྱུ་མཚན་དང་པོ་ཁོ་རང་ནས་མཚན་ལྡན་མ་གཏོགས་ཅིག་གི་ད་ག་སེ་ཅིག་ཨ་གར་35འི་སྦྱོར་བ་འདི་སུས་གསུངས་མི་འདུག་ག་བྱས་ཙང་ང་རང་ཚོ་དགོངས་པ་ཏིག་ཙམ་བཞེས་ཨ། མཚན་ལྡན་གསུང་དགོས་རྒྱུ་མཚན་འདི། འོ་དེ་ལྟ་བུ་ཞིག་མ་བྱུང་ཟེར་ན་ཚད་དང་ལྡན་པ་ཞིག་མ་བྱུང་ན་སྦྱོར་བ་མཚན་ལྡན་སྨན་གྱི་ཡོན་ཏན་ཟེར་དེ། ཁྱོན་ནས་ཁོར་ཐོན་གི་མ་རེད། རེད་པ། ཨ་ལ་པ་ལ་ཆེ་ཨ་ལ་པ་ལ་ཆེ། ད་ག་འདར་ཕྱུགས་ལ་ཟན་སྟེར་འདྲ་བ་ཟེར་གོ་གི་ཡོད་པ། འདུ་བ་བྱས་ནས་ཏིག་ཙི་ཞིག་རུ་འདུ་བ་བྱས་ནས་ཏིག་ཙི་ཞིག་རུ་འདུ་བ་བྱས་ནས་ཏིག་ཙི་ཞིག་བླུགས་བྱས་བྱས་ཆབ་ཆབ་གང་གི་ཕི་ཀ་ཅིག་རུག་རུག་འདྲ་བ་ཅིག་བཟོས་ཅིག་བྱས་སོང་ན་ཕྱུགས་ལ་ཟན་སྟེར་འདྲ་དེ། ད་འདི་སུ་གང་གི་བཀའ་བཀྱོན་ཞུ་གི་ཡོད་པ། འོ་དེ་འདྲ་སོང་དུས་ཙང་ནས་ཀྱི་འདིའི་ནང་ལོགས་མཚན་ལྡན། དང་པོ་ཁོ་རང་ནས་ཀྱི་མཚན་ལྡན་ཨ་གར་35འི་སྦྱོར་བ་འདི། གསུངས་ཡོང་དུས་ཙང་ནས་ཀྱི་ལས་ཀ་སྤུས་ཚད་ཡག་པོ་ཅིག་བྱེད་གསུངས་རེད། སྨན་སྦྱོར་ཡག་པོ་ཅིག་བྱེད། ཚད་དང་ལྡན་པ་ཞིག་སྦྱར་ཤོག་དེ་ནས་ནུས་པ་དེ་འདྲ་ཅིག་ཐོན་ཡོང་གི་ཡོད་མ་གཏོགས་ད་ག་སེ་ཨ་ལ་པ་ལ་ཅིག་སྦྱར་ན་ནུས་པ་དེ་འདྲ་ཐོན་གྱི་མ་རེད་གསུངས་རེད། ད་མདོར་བསྡུས་ན་མཚན་ལྡན་དང་པོ་ཁོ་ནས་ཐུགས་ལ་ཡག་པོ་བཞག་ན་ཚད་དང་ལྡན་པ། ལག་ལེན་ཚད་དང་ལྡན་པ། སྦྱོར་བ་ཚད་དང་ལྡན་པ། སྨན་རྒྱུ་ཚད་དང་ལྡན་པ། ལས་སྣོན་ཚད་དང་ལྡན་པ། འོ་ད་བསྟེན་དུས་ཙང་ནས་ཀྱི་ནད་ཀྱི་ག་པར་བཏང་དགོས་པའི་གི་ཡུལ་དེ། ནད་ཀྱི་དམིགས་བསལ་གྱི་ཡུལ་དེ། དེང་སང་བ་ཤ་ཡིན་ན་ཟེར་མི་འདུག་པས། འོ་དེ་འདྲ་པོ་ཅིག་འབེན་དེ་གསལ་པོ་ཞེ་པོ་ཅིག་འོ་དེ་ལ་ཡང་འབེན་དེ་གཏེར་ཁུང་འདྲ་ཅིག་བརྒྱབ་སོང་རེད་ད། འོ་དེ་འདྲ་བྱས་སོང་ཁོའི་ནང་ལོགས་ནས་ཨེ་ནི། སྦྱོར་བ་མཚན་ལྡན་སྨན་གྱི་ཡོན་ཏན་ཟེར་དེ། ད་རྩ་འཕྲོ་ཅིག་ཐོན་ཡོང་གི་རེད་ཟེར། དེ་མ་གཏོགས་ཅིག་གི་དེའི་ནང་ལོགས་ཨ་ལ་པ་ལ་དེ་འདྲ་མ་བྱེད་གསུངས་རེད། ད་ཇི་སྐད་འབྱུང་བ་ཚུལ་བཞིན་སྦྱར་བའི་མཚན་ལྡན་ཨ་གར་35འི་སྦྱོར་བ། ཨ་གར་35་ཞེས་བྱ་བའི་གི་སྦྱོར་བ་ནི་ཨ་གར་35་བཏགས་འདུག་བ། མིང་བཏགས་དགོས་པའི་ད་འདི་ལ་ཡ་བྱེ་མ་འདིའི་གི་ནང་ལོགས་ནས་བྱེ་མ་མཁྱེན་དགོས་ཡ་ཅིག་སྨན་གྱི་མིང་བཏགས་ཚུལ། སྨན་གྱི་མིང་བཏགས་ཚུལ། སྨན་འདི་ལ་ཡང་མིང་བཏགས་ཚུལ་དེ་དག་ཐམས་ཅད་ལ་ཁྲིམས་སྲོལ་ཅིག་ཡོད་རེད། རེད་པ། ཁྲིམས་སྲོལ་ཅིག་འོ་དེ་འདྲ་ཡིན་བསྡད་དུས་དེ་འདི་ལ་ཡང་མིང་ནི་དབྱེ་བཅུད་ཟེར་གྱི་འདུག་ག་རྒྱ་སྐད་རྒྱབ་ན། སྨན་ལ་ཡང་སྨན་འདི་ལ་ཡང་མིང་བཏགས་དགོས་པའི་རྒྱུ་མཚན། མིང་ག་འདྲས་བཏགས་པའི་རྒྱུ་མཚན། འོ་དེ་ཡིན་གཅིག་མིན་གཅིག་གསལ་པོ་ཞེ་པོ་ཅིག་དགོས་རེད། དེ་འདྲ་སོང་ཙང་ང་ཚོའི་གི་གཞུང་ནང་ལོགས་ནས་ཡང་གཅིག་མེད་ན་མཛད་པ་པོའི་སྒོ་ནས་མིང་དུ་བཏགས་བཞག་པ། ཡང་གཅིག་མེད་ན་སྦྱོར་བ་གཙོ་བོའི་སྒོ་ནས་མིང་དུ་བཏགས་བཞག་པ། སྦྱོར་བ་གཙོ་བོ་དང་སྦྱོར་བའི་གྲངས་ལས་མིང་དུ་བཏགས་བཞག་པ། ཁ་ཤས་སྨན་གྱི་མདོག་ལས་མིང་དུ་བཏགས་བཞག་པ། བྱེད་ལས་ཀྱི་སྒོ་ནས་མིང་དུ་བཏགས་བཞག་པ་མང་པོ་ཡོད་རེད། འོ་དེ་འདྲ་སོང་ཙང་མིང་བཏགས་ཚུལ་དེ་འདྲ་ལ་ཡ་ད་དེང་སང་རྗེས་མ་སྨན་མིང་ཁྱད་མཚར་དེ་འདྲ་བཏགས་སོང་ན། དེ་བཏགས་དགོས་པའི་རྒྱུ་མཚན་ག་རེ་རེད། ཡག་པོ་ཅིག་གང་ལྟར་ཁྲིམས་སྲོལ་དེ་དང་གང་མང་ཅུང་ཀློག་ཡོང་རེད་མ་ལ། མར་བི་ཇ་བཏང་ཡོང་རེད། ཁོ་ཚོས་ཀྱི་དེ་བ་སྨན་ཅི་ཅི་ཅིག་ཁ་དྲོ་བཀྲ་ཤིས་ཟེར་ཡ་སོ་རུ་དེ་འདྲ་བཏགས་སོང་ན་ག་རེ་ཟེར་ནི་རེད་ཟེར་མ། ཀུན་འཇོམས་ཟེར་ཡ་དེ་འདྲ་རེད་བ། མ་ཎི་ཀུན་འཇོམས། མ་ཎི་ཀུན་འཇོམས་ཟེར་ཡ་ཡོད་རེད། ཡོད་ཀྱི་རེད་བ། ད་ག་ནང་བཞིན་ཅིག་ཅི་ཅི་ཅིག་ཀུན་འཇོམས་ཟེར་བཏགས་ཡ་ལ་དགའ་པོ་འདུག་བ། དེ་དེ་ཚོ་བཏགས་སོང་ན་རྗེས་མ་མར་བི་ཇ་བཏང་ཡོང་རེད། ཀུན་འཇོམས་ཐུབ་ཀྱི་མ་རེད་བ། སྨན་ལ་བསིལ་དྲོད་གཉིས་ཡོད་རེད་བ། སྨན་ལ་ཚ་གྲང་གཉིས་ཡོད་རེད་བ། ཨ་ནི་ཀུན་འཇོམས་ཀུན་འཇོམས་ཟེར་ཡ་དེ་འདྲ་ཞེ་དྲག་བཏགས་སོང་ན་ཨ་ནི་ཀུན་འཇོམས་ཐུབ་ཀྱི་ཡོད་ན་ད་ཞེ་པོ་ཅིག་རེད་བ་དེ། བྱས་ཙང་དེ་ཚོའི་ནང་ལོགས་ལ་ཡང་ཏོག་ཙམ་ཞིག་ང་རང་ཚོའི་གི་མིང་བཏགས་ཡ་ཟེར་དུས་ང་ཚོའི་གི་གཞུང་དེ་ཚོའི་ནང་ལ་མིང་ག་འདྲས་བཏགས་འདུག་གས། འོ་དེ་ཚོའི་ཐོག་ལ་ཏོག་ཙམ་མཉམ་པོ་སློབ་སྦྱོང་ཞིག་གནང་། ཨ་གར་35་ཟེར་དུས་སྦྱོར་བའི་གཙོ་བོ་དེ་ཨ་ག་རུ་ཡིན་པས་ན་ཨ་གར། སྦྱོར་བ་དེ་ལ་ཡང་སྣ་ཁ་35་ཡོད་པས་ན་35། འོ་དེ་བྱས་སྦྱོར་བའི་གཙོ་བོ་དང་སྦྱོར་བའི་གྲངས་ལས་མིང་དུ་བཏགས་པ་འདི་ནི། ད་འདིའི་ནང་ལོགས་སྨན་འདི་གི་འབྱུང་ཁུངས་འདྲ་པོ་བཤད་ཡོང་དུས་ཙ་ནས་ཀྱི་ཚངས་པས་གསོ་དཔྱད་འབུམ་པར་གསུངས་ཤིང་། ད་ཚངས་པས་ཀྱི་ང་རང་ཚོས་ནམ་རྒྱུན་དེ་འདྲ་བཤད་ཀྱི་ཡོད་པ། ཚངས་པས་ཐོག་མར་ཚེ་ཡི་རིག་བྱེད་དྲན། བདུད་རྩི་བཙལ་ཞིང་གསོ་དཔྱད་འབུམ་པ་མཛད་ཟེར་གྱི་ཡོད་པ། ཡིན་ནའི་རེད། གསོ་དཔྱད་འབུམ་པ་ལ་སོགས་པ་ད་དེ་ཚོ་ང་ཚོས་ཀྱི་ནི་ཧ་གོ་མ་རེད། མཐོང་ཡང་མ་མྱོང་། དེ་འདྲ་སོང་ཙང་གསོ་དཔྱད་འབུམ་པའི་ནང་ལ་མཐོང་བ་དེ་འདྲ་མ་བྱུང་། དེ་འདྲ་སོང་ཙང་ཚངས་པས་ཀྱི་གསོ་དཔྱད་འབུམ་པར་གསུངས་ཤིང་མཁའ་འགྲོའི་གཙོ་མོ་དཔལ་ལྡན་ཕྲེང་བས་སྦྱངས་པ་རིན་ལྡན་ཆེན་པོར་གནང་བ་དང་ཟེར་འདུག་བ། ད་ཡིན་ན་ཡང་སྐབས་འདི་གང་ལྟར་ཨ་གར་35་འདི་སྦྱངས་པ་རིན་ལྡན་ཆེན་པོའི་གི་ཕྱག་ལེན་བསྟར་བ་ཅིག་གཏན་འཁེལ་རེད། སྦྱངས་པ་རིན་ལྡན་ཆེན་པོའི། ད་སྦྱངས་པ་རིན་ལྡན་ཆེན་པོར་བྱུང་བ་དང་དེ་ནི་གོང་སྨན་པ་རེད་བ། གོང་སྨན་དཀོན་མཆོག་བདེ་ལེགས་དང་གོང་སྨན་དཀོན་མཆོག་འཕན་དར་ལ་སོགས་པ་དེ་དག་ཐམས་ཅད་ནི་རིམ་པར་བརྒྱུད་ནས་དར་བ་དེ་འདྲ་ཅིག་ཡིན། ད་ཨ་གར་35་དེ་ཡིན་ན་ཡང་ད་གསོ་དཔྱད་འབུམ་པ་དང་དེ་ནས་མ་ཙ་ར་ཀ་དང་གཅིག་མ་གོ་ས་དེ་ལ་ད་ལེགས་སྦྱར་གྱི་འོ་དུ་བ་ཡིན་གྱི་རེད་བ། འོ་དེ་འདྲ་སོང་ཙང་དེ་ཚོའི་ནང་ལོགས་ལ་ཡ། སྨན་ཁོ་རའི་གི་ལོ་རྒྱུས་འདྲ་པོའི་ནང་ལ་དེ་འདྲ་གསུངས་བཞག་བྱས་ཙང་དར་བ་ཞིག་ཡིན། དེའི་སྦྱོར་བ་ནི་མན་ངག་ལྷན་ཐབས་ལས། ང་རང་ཚོས་འདི་ཚོ་ཐམས་ཅད་འདིའི་ནང་ལོགས་ལ་སྦྱོར་བ་འདི་བཀོད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ང་རང་ཚོས་དེང་སང་ཁ་མཚར་ཁ་བསྒྱུར་ཁ་འཛིན་ཟེར་དེ་དགའ་པོ་ཞེ་པོ་རེད་བ། བྱས་ཙང་འདིའི་ནང་ལོགས་ལ་ཡ། ངས་རྟག་པར་ཞུ་གི་ཡོད། རྣམ་པ་ཚོ་ལ་ཡ་རྗེས་མ་ཐུགས་ཕན་འདྲ་པོ་གསོས་ཀྱི་འདུག་ན། ངའི་འདིའི་གློག་ཀླད་དེ་ཚོའི་ནང་ལོགས་ལ་ཡ་འདི་ཡོད། ག་རེ་ཟེར་དགོས་རེད་པས། ང་རང་ཚོ་ལྗོངས་སྨན་རྩིས་ཁང་གི་སྨན་གཉེར་འབུམ་རམས་པ་མཁས་དབང་དེ་ཚོ་ཐམས་ཅད་ཀྱིས་མཛད་པའི་གི་སྦྱོར་རྫས་ཆེན་མོ། ད་ང་རང་ཚོ་བོད་ལྗོངས་ཀྱི་ནང་ལོགས་ལ་ཡ་ལག་ལེན་བསྟར་ཡ་དེ་བ་དེ་རེད། དེའི་གི་ད་བསྟན་འཛིན་པ་སོང་མ་རེད། འོ་དེ་གློག་རྡུལ་གྱི་འོ་དེ་འདྲས་ཡོད། རྗེས་མ་ཐུགས་ཕན་གསོས་ན་ངའི་འདི་ལ་ཡ་དེ་ཁྱེད་ཅེས་བྱས། གཡུ་ཕང་ཟེར་དེ་ཁྱེད་ཅེས་བྱས་ཕེབས་རོགས་གནང་། ངས་ཕུལ་ཆོག་བྱས་ཙང་ཡིན་གཅིག་མིན་གཅིག་ཨེམ་ཆི་ཡིན་ཚར་བའི་གཞུག་གུ་དེ་སྨན་སྦྱོར་དེ་དེ་བཞག་ན། སྨན་སྦྱོར་དེ་བཞག་ན། སྨན་སྦྱོར་དེ་བཞག་བྱས་བྱས་ང་འདི་ལ་ཡ་ཨ་གར་35་དེ་བཏང་དགོས་ཀྱི་འདུག་ད་དེ་ལ་ཡ་གཅིག་བྱེད་དགོས་ཀྱི་འདུག་བསམ་བསམ་འདུག་ན་ཨ་གར་35འི་སྦྱོར་རྫས་དེ་ལ་གཟིགས་ན། རེད་པ། ཨ་གར་35འི་སྦྱོར་རྫས་དེ་ལ་གཟིགས་ན་དེང་སང་དུས་ཚོད་ལ་ཡ་དེ་འདྲས་ཡོད་པ། ན་ཚ་བཏང་ཡས་ཀྱི་དུས་ཚོད་ཐུང་ཐུང་ཞེ་པོ་ཅིག་རེད། ཨང་ཀི་བཀག་ཡས་ལ་རྒྱུན་རིང་པོ་ཞེ་པོ་ཅིག་འགོར་གི། སྨན་རིན་སྤྲད་ས་དེ་ལ་རྒྱུན་རིང་པོ་ཞེ་པོ་ཅིག་འགོར་གི། ཕ་གིར་ཅིག་སྨན་ལེན་ས་དེ་རྒྱུན་རིང་པོ་ཞེ་པོ་ཅིག་འགོར་གི། བསམ་འཆར་ཡོད་རེད་པ། ནད་པ་དེ་ལྟ་ཡས་ཀྱི་དུས་ཚོད་རིང་ཙམ་ཞིག་ན། ཁྱེད་རང་གི་ནད་པ་ལ་ཡ་སྨན་སྤྲད་དུས་ཙམ་ནས་སྨན་གྱི་སྦྱོར་བ་ལམ་སང་ལམ་སང་མ་དྲན་པའི་བཟོ་འདྲ་བྱས་སོང་། དེབ་ནང་ཨ་ལོག་རྒྱབ། དེ་འདྲས་ཟེར་དུས་ནད་པས་ཀྱི་ཨ་བ་ད་ཕ་གི་ཤེས་ཀྱི་མེད་པ་འདྲ། དེབ་ཨ་ལོག་རྒྱག་གི་ཟེར་མཁན་ཡོད་མ་རེད། མཁྱེན་སོང་ངོ་། ཏན་ཏན་བྱས་པ་ནན་ཏན་བྱས་པ་ཅིག་ལ་ཡ་བརྩི་གི་རེད་མ་གཏོགས་ཅིག་གི། ཁྱེད་རང་གི་ཅིག་ག་རེ་ཟེར་དགོས་རེད་པ། ཤེས་ཀྱི་མེད་པ་འདྲ། འདི་དེ་དེབ་རེ་བྱས་ཨ་ལོག་རྒྱབ་ཅིག་བྱེད་ཀྱི་ཟེར་མཁན་ནད་པ་ཅིག་ཡོད་མ་རེད། དེ་འདྲ་སོང་ཙང་ཏན་ཏན་ཏིག་ཏིག་བྱས་བྱས་བྱས་ཕ་གིའི་སྦྱོར་རྫས་དེ་ཚོ་ནང་ལོགས་ལ་ཡ་གཟིགས་ན། ལྷག་པར་དུ་ཁ་ཚར་སྐྱོན་པའི་དུས་ཚོད་ལ་རེད་པ། ད་ད་ལྟ་ཉི་མ་དེ་འདྲ་བྱུང་བ་རེད། ད་ཅུ་གང་25འི་སྒང་ལ་ཅུ་གང་ཁ་གསབ་རྒྱག་གི་ཅུ་གང་དཀོན་པོ་རུ་ཞེ་པོ་ཅིག་ཡོད་རེད་པས། སྨན་ཁ་ཤས་ནང་ལོགས་ལ་ཨ་རུ་10པའི་ནང་ཨ་རུ་རྒྱག་གི་འདུག་ཨ་རུ་འདང་གི་ཡོད་མ་རེད་པས། ད་དེ་འདྲའི་ཆགས་སོང་ན་ཡག་པོ་ཡོད་མ་རེད། རེད་པ། ཨ་ནི་ཉིན་དེབ། ད་ང་རང་ཚོས་ནམ་རྒྱུན་སྨན་ཉིན་དེབ་བྱེད་དུས་ཙམ་ནས་ཀྱི་ཀོང་སྤྲུལ་རིན་པོ་ཆེ་ག་འདྲས་གསུངས་འདུག་གས། རེད་པ། ཀོང་སྤྲུལ་རིན་པོ་ཆེ་ཀོང་སྤྲུལ་ཟིན་བྲིས་ནང་ལོགས་ལ་སྨན་གཉིས་ཕྱོགས་གཅིག་ཏུ་བསྡེབས་པའི་གི་དེ་བྱེད་དུས་ཙམ་ནས་ཀྱི་སྦྱོར་བ་དེ་གའི་ཐམས་ཅད། ད་ང་རང་ཚོས་བསྡེབས་པ། སྨན་ཁ་ཤས་ཁ་ཤས་མཉམ་སྡེབ་ཀྱི་སྦྱོར་བ་དེ་འདྲ་ཡོད་པ། མཉམ་སྡེབ་ཀྱི་སྦྱོར་བ་དེ་ཚོའི་ནང་ལོགས་སྦྱོར་བ་ཐོལ་པས་སླེབས་ཀྱི་འདུག་ན་འགྲིག་གི་ཡོད་རེད། མ་གཏོགས་ཅིག་གིས་ད་ག་བྱེད་ཀྱི་མི་འདུག་ག། དེ་འདྲ་སོང་ཙང་། དེ་ཚོ་ལ་ཡང་གནས་ཚུལ་ཞེ་དྲག་ཡོད་རེད་ད། རེད་པ། ད་འདི་ང་ཚོ་སྨན་ཁང་ནང་ལོགས་ལ་ཡ་ད་འདི་རྦད་དེ་འདྲའི་རེད་ཅིག་རེད་ཟེར་གླིང་གུ་གླིང་འདྲ་ཅིག་ད་ཁ་སང་ཟེར་མཁན་དེ་ཚོ་ད་དེ་ཚོའི་གི་རིགས་དེ་ཚོ་ལ་ཡ་ཏན་ཏན་ཏིག་ཏིག་ཅིག་མ་བྱས་ཤེ་ན་ཏོག་ཙམ་ཡོད་རེད་ད། གཞུག་ཏུ་སྨན་ལྷག་ལོག་ཟེར་བྱས་པ་ང་རང་ཚོས་ནམ་རྒྱུན་ང་སྐྱོ་བཏང་ང་སྐྱོ་བཏང་ང་སྐྱོ་བཏང་དེ་འདྲ་བྱས་ནད་པ་དེ་ལྟ་དུས་ཙམ་ནས་སོབ་སོབ་ཞུགས། ཡིན་ན་ཡང་ཕ་གིའི་མཉམ་པོ་སྤྲད་པའི་དུས་ཚོད་ལ་སྨན་ལྷག་ལོག་སོང་གྱུར་པ་ཅིག་དང་ལྷག་པར་དུ་སྨན་གྱི་སྦྱོར་བའི་ནང་ལོགས་ལ་ད་ཨོ་ཙི་རེད། སྨན་ད་ལྟ་ཅིག་ག་རེ་ཟེར་བའི་བཟི་སྨན་འདྲ་པོ་ཤུགས་ཆེན་པོ་དེ་འདྲ་སྡེབ་སྦྱོར་འདྲ་པོ་མ་བྱས་དུས་གཞན་མ་ཤེས་ཏོག་ཙམ་ཉེན་ཁ་ཚ་པོ་ཅིག་སླེབས་ཀྱི་ཡོད་རེད། མཁྱེན་སོང་ང་། བྱས་ཙང་སྨན་གྱི་སྦྱོར་བ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཅུང་ཟད་ཙམ་གྱིས་ཡང་ལྕི་བྱེད་ཀྱི་རེད་ད། ང་རང་ཚོས་རྒྱ་སྨན་ཚོས་དེ་མ་སོང་ན་ད་འདི་འདུག་སེ་བསྡད་ཡོད་རེད། ད་དེའི་ནང་ལོགས་ལ་ཡང་ཁྱད་མཚར་པོ་དེ་འདྲ་ལོག་ལྟ་སྐད་ལོག་ཉེ་སོ་རུ་ཁ་སྦུག་ལོག་ཉེ་སོ་རུ་དེ་འདྲ་ཆགས་སོང་ན་ཨ་ནི་ཏག་ཏག་བསྡད་ཡོད་མ་རེད། རེད་བ། འོ་དེ་འདྲ་ཡིན་དུས་ང་རང་ཚོ་པགས་འདྲ་པོ་ཅིག་ཟ་དུས་ཙམ་ནས་ཀྱི་པགས་དེ་ལ་ཡ། པགས་ཞེ་པོ་ཅིག་བླུགས་སོང་ན་ཨ་ནི་སླ་པོ་ཆགས་ཞིམ་པོ་མི་འདུག་བ། ཟ་ཡི་ཐུག་མ་བསྡད་ཅིག་སྐྱོ་མ་ཆགས་འགྲོ་གི་རེད་བ། ད་རྩམ་པ་རྐྱང་རྐྱང་ཅིག་བླུགས་སོང་ན་མིད་པ་འགག་འགྲོ་གི་རེད་བ། གང་ཚ་ཅིག་ནས་གློ་རྒྱག་ཉེན་ཆགས་རེད་བ། འོ་དེ་འདྲས་ཆུ་མིག་བཏང་མ་ཐུབ་ཟེར་རོ་དེ་འདྲས། འོ་དེ་འདྲས་ཆགས་སོང་ན་ཡག་པོ་མ་རེད། ཏན་ཏན་ཏིག་ཏིག་གནང་དགོས་རེད། འོ་དེ་འདྲས་སོང་ཙང་ད་འདིའི་གི་སྦྱོར་བ་དེ་མན་ངག་ལྷན་ཐབས་ནང་ལོགས་ག་རེ་གསུངས་ཡོད་རེད་ཟེར་ན། སྤྱི་སྣུམ་བསིལ་བའི་ཨ་གར་རིགས་གསུམ་དང་། ཨ་ག་རུ། ཨ་ག་རུ་ཟེར་དེ་ལས་སྤྱི་སྣུམ་བསིལ་བའི་ཨ་གར་རིགས་གསུམ། ང་རང་ཚོ་སྨན་གྱི་ནང་ལོགས་ལ་ཨ་ག་རུ་ཟེར་རྒྱ་སྐད་ལ་ཡང་ཁྲེན་ཤང་ཟེར་འདུག་རེད་བ། ཁྲེན་ཤང་། ཨ་ག་རུ་དེ་ལ་སྤྱི་སྣུམ་བསིལ་བའི་ཨ་གར་རིགས་གསུམ། ད་འདིའི་ནང་ལོགས་ཨར་སྐྱ་ཨར་ནག་ཨ་གར་གོ་སྙོད་གསུང་གི་རེད། ཨར་སྐྱ་ཨར་ནག་ཨ་གར་གོ་སྙོད། ལྕི་བ་དེ་ཨར་ནག་ལ་བཞག་གི་རེད། སྣུམ་པ་དེ་ཨར་སྐྱ་དེ་ལ་བཞག་གི་འདུག་བསིལ་བ་དེ་ཨ་གར་གོ་སྙོད་མ་ལ་བཞག་པ་རེད། རེད་པ། གོ་སྙོད་མ། འོ་དེ་འདྲས་བཤད་ཡོང་དུས་ཙམ་ནས་ཨ་གར་35འི་ནང་ལོགས་ལ་ཨ་གར་རིགས་གསུམ་ཚང་དགོས་ཀྱི་ཡོད་གསུངས་རེད་ད། ཡིན་ན་ཡང་དེང་སང་ལྟ་བུ་ལ་ཡ་ཆ་བཞག་ན་ད་ཨ་གར་གོ་སྙོད་དང་ཨ་ག་རུ་ཟེར་ཏེ་ཨ་ག་རུ་སྔོན་མ་ཨར་ནག་གཅིག་དཔེར་ན་རེ་ཆ་བཞག་ད་ཤིང་དེ་འདྲས་མང་པོ་གཅིག་ག་རེ་ཟེར་བའི་ཁྲེན་ཤང་ཟེར་མཁན་ཁོའི་གི་ཤིང་དེ་སའི་འོག་ལ་ཡུན་ལོན་བྱས་བྱས། ཨ་ནི་མཁྲེགས་པོ་ཞེ་པོ་ཆགས། ཁོའི་ནང་ལོགས་ལ་ཡ་རྫས་འགྱུར་གྱི་གཅིག་ཆགས་འགྲོ་གི་ཡོད་འདྲ། གང་ལྟར་ལྗིད་ཁོག་ལྗིད་པོ་ཨར་ནག་ར་འདྲ་བ་ཟེར་འདུག་བ། ད་དེ་ཚོ་ད་ཨར་ནག་ར་འདྲ་བ་ཟེར་ཁ་ཤས་ནང་ལོགས་ལ་ཡ་ཨ་ནི་འབྲོང་གི་ཁྲག་ལ་སོགས་པའི་གི་ཨར་ནག་ད་དུང་ཁྲག་དང་གཅིག་བྱས་ཅིག་གང་ལྟར་ཡོད་འདྲ། འོ་དེ་འདྲ་སྔོན་མ་བྱས་ན་ཨར་ནག་འོ་དེ་འདྲ་འདུག་དེ་ལ་ཨར་ནག་དེ་ཚོ་དེང་སང་དཀོན་པོ་ཞེ་པོ་ཆགས་པ་རེད། ཨར་ནག་དཀོན་པོ་ཞེ་པོ་ཆགས་པ་རེད། ད་ཨར་སྐྱ་ཅིག་འདུག་ག་ཨར་སྐྱ་དེ་རྒྱ་ནག་ནས་དེང་སང་ཨོ་ཙི་ཡོད་རེད། བལ་པོ་འདྲ་ཅིག་རེད། ཁོ་འདེབས་འཛུགས་ཅིག་འདུག་ག་འདེབས་འཛུགས་བྱས་བྱས་བྱས་ད་ལྟ་དེ་ང་ཚོའི་གི་ཕྱི་དྲིལ་གྱི་རྒན་པད་མ་ཚེ་རིང་ལགས་ཡོད་པ། རྒན་ལགས་ཁོང་ཚོས་གི་གསུང་ཡོང་དུས་ཙམ་ནས་གི་ད་སྔོན་མ་དཔེར་ན་ཤང་ཀང་ཟེར་དེ་འདྲ་འདུག་ག་ཤང་ཀང་ཟེར་མཁན་དེ་ལ་ཡ་ད་ཨར་སྐྱ་ཨ་གར་གི་རིགས་ཨ་ག་རུ་ཤིང་དེ་ཕར་ཚུར་ཉོ་ཚོང་བྱེད་སའི་གི་港口ཟེར་འདུག་བ་ད། མཚོ་ཐོག་གི་ཚོང་རྒྱག་ས། འོ་དེ་འདྲ་སོང་ཙང་ཤང་ཀང་ཟེར་མིང་འོ་དེ་ཐོགས་པ་རེད། འོ་དེ་འདྲ་ཅིག་གསུང་སྲོལ་འདུག་དེ་འདྲ་སོང་ཙང་ད་དེང་སང་འདྲ་པོ་ཆ་བཞག་ན་ཁོ་འདེབས་འཛུགས་བྱས་བྱས་བྱས་ཡང་རྫས་འགྱུར་གྱི་ཁོའི་ནང་ལོགས་ལ་ཡང་ཇེ་ཤ་ན་ཟེར་གི་འདུག་ཤིང་དེ་གང་ལྟར་རྦད་དེ་སོབ་སོབ་ཞེ་པོ་ཅིག་འདུག་དེ་ལ་ཡང་རྫས་འགྱུར་གྱི་ཅིག་ཁོ་ར་ཇེ་ཤ་ཟེར་དེ་བྱེད་རུ་བཅུག་བྱས་བྱས་ཁོ་རའི་ནང་ལོགས་ལ་སྐར་མ་སོ་དེ་རུབ་བྱས་ནས་རིམ་བཞིན་རིམ་བཞིན་རིམ་བཞིན་ནག་པོ་ཆགས་བྱས་བྱས་ཨ་ནི། སླེབས་ཡོང་གི། བྱས་ཙང་སྡོང་པོ་གཅིག་ནང་ལོགས་ནས་ཞེ་པོ་ཞེ་པོ་ཐོན་གི་ཡོད་ས་མ་རེད། འོ་དེ་འདྲས་ཅིག་འདུག་འོ་དེ་འདྲས་སོང་ཙང་ད་དེ་ཨར་སྐྱ་ཟེར་དེ་བྱས། ཨ་གར་གོ་སྙོད་མ་དེ་དེང་སང་ཅན་ཡུན་ནན་樟ཟེར་བ་རེད། 樟树རེད་བ། དེང་སང་ག་བུར་གྱི་འབྱུང་ཁུངས་གཅིག་རེད། ཨ་གར་གོ་སྙོད་མ་དེ་བསིལ་བ་སྤྱི་སྣུམ་བསིལ་བའི་ཨ་གར་རིགས་གསུམ་དང་ཟེར། ད་ཁོའི་ནང་ལོགས་ནས་ག་བུར་འཐེན་གི་ཡོད་རེད། ད་ཡིན་ན་ཡང་ཨ་གར་གོ་སྙོད་མ་དེ་ལ་འབྲས་སྐྲན་སློང་བའི་སྒྲུབ་བྱེད་ཡོད་རེད་གསུངས་རེད། ད་ཤུགས་ཆེན་པོ་དེ་འདྲ་བེད་སྤྱོད་བྱས་སོང་ན་གོ་སྙོད་མ་དེ། རེད་བ། གོ་སྙོད་མ་དེ་ཤུགས་ཆེན་པོ་ཞེ་པོ་དེ་འདྲ་བེད་སྤྱོད་བྱས་སོང་དེ་ལ་ཡ་ད་致癌物质ཟེར་འདུག་བ། འོ་དེ་ད་ཆེན་པོ་ཡོད་རེད། བྱས་ཙང་དེའི་གཅིག་བྱས། ད་ང་རང་ཚོའི་གི་ད་དེའི་ནང་ལོགས་ནས་ད་དུང་ང་ཚོས་ཡིད་གཟབ་བྱེད་དགོས་ཡ་ཅིག་རྒྱ་ནག་ནས་སྨན་འཚོང་མཁན་དེ་ཚོ་གི་ད་པར་རུ་གཅིག་ལ་ཞེ་པོ་ཅིག་འཁེལ་ཡོང་རེད། ད་ཨ་གར་ཡིན་མིན་མེ་ལ་བྲིས། ཙན་དན་ཡིན་མིན་མེ་ལ་བྲིས་ཟེར་དགོས་ཡོད་པ། འོ་ད་དེ་འདྲས་ཅིག་མེ་འདྲ་པོ་ཅིག་སྤར་བྱས་ཡོང་དུས་སྣུམ་འབར། གང་ཟག་སྣུམ་ཚིག་ཚིག་འདྲ་པོ་ཆགས། ཨ་ནི་མེ་འབར་དྲི་མ་ཞིམ་པོ་འདྲ་པོ་ཅིག་བྱས་ཡོང་གི་རེད་དེ། པར་རུ་གཅིག་ལ་ཡ་རི་ལེ་གི་འོག་ལ་ཡ་ད་དེ་འདྲས་མེད་པའི་ཤིང་གི་ཟམ་པའི་བཟོ་འདྲ་དེ་འདྲས། འོ་དེ་འདྲས་ལ་ཡ་ད་ཁོའི་གི་གཅོད་སའི་འདྲ་པོ་དེ་ཚོ་གཅིག་གི་རྩ་ལངས་ཡོང་པའི་བཟོ་འདྲ་སྣུམ་བླུགས་སྣུམ་བླུགས་བྱས་བྱས་གཅིག་ཞེ་པོ་ཅིག་དག་བྱས་བྱས་དེ་གཞུག་གུ་ཤིང་ཁོ་མཁྲེགས་ཤིང་དེ་འདྲས་རེད་འདུག་བ། ད་ཡོང་ཚུལ་བྱས་ནས་ཀྱི་ད་ག་ལེ་ག་ལེ་བི་ལ་ས་གི་འོ་དེ་འདྲ་ཟམ་པའི་བཟོ་འདྲ་དེ་འདུག་སེ་བླུགས་ཡོང་དུས་ཙམ་ནས་དེ་ཤིང་དེ་གི་དེ་གང་བཀོག་ཨ་ནི། གཅིག་གི་སྨན་གྱི་ཚོང་རྒྱག་མཁན་ད་སྡུག་ཅག་དེ་འདྲ་ཡོད་རེད་བ། མི་དེ་ཚོ་ཐམས་ཅད་ཀྱི་ཚུར་རུག་རུག་བཟོས་ཏེ་ཤིང་མར་གཤགས། དེའི་ནང་ལོགས་ལ་ཡ་ཨར་ནག་དང་དེ་ཚོའི་ནང་ལོགས་ནས་འཐེན་ཡོང་པའི་གི་ད་ 香水ཚང་མ་རེད། དྲི་ཞིམ་གྱི་ཆུ། འོ་འདི་ཚོ་གཏོར་ཁ་བཏང་བྱས་བྱས་ཨ་ནི་ཁྱེར་ཡོང་ཨ་ནི་ཨར་ནག་ཡིན་ཟེར་བྱས་བྱས་དེ་འདྲའི་བཙོང་མཁན་ཡོད་རེད། བྱས་ཙང་གཟབ་གཟབ་ཞེ་པོ་བཏང་དགོས་ཀྱི་རེད། ཨ་ག་རུ་དེ་མ་གཏོགས་ཨར་ནག་ཡིན་ཟེར་བྱས་བྱས་ཁྱད་མཚར་དེ་འདྲའི་ཁྱེར་ཡོང་བཞིན་དེ་དེ་ལས་ཀྱི་ཚབ་ལོན་ག་རེད། མངལ་ནག་ཟེར་དགོས་ཀྱི་ཡོད་པ། ད་ཤོག་ཤིང་རྒྱ་མདུད་རྩ་བ་ཟེར་ཡ་འདྲ་པོ། མངལ་ནག་ཤིང་ཟེར་ཡ་འདྲ་པོ་དེ་ཚོ་སྔོན་མ་འདུག་པ། ཨ་ག་རུའི་ཚབ་ལ་ཡ་བེད་སྤྱོད་བྱེད་སྲོལ་ཡོད་རེད། མངལ་ནག་ཟེར་དུས་དེང་སང་ག་རེ་ཟེར། 丁香花 ཡིན་ན་ཅིག་ཟེར་གྱི་འདུག་པ། དེ་འདྲ་པོ་རེད་ཅིག་མངལ་ནག་ཟེར། ད་གང་ལྟར་རྒན་གའོ་ལགས་ཀྱི་འཁྲུངས་དཔེ་ཡོད་པ། འོ་དེ་ཚོ་ན་སྔོན་མ་འོ་དེ་འདྲའི་ད་བེད་སྤྱོད་འདྲ་པོ་དེ་འདྲའི་ཨ་གར་གོ་ཉོས་ཀྱི་ཨ་གར་གྱི་ཚབ་ལ་འོ་དེ་འདྲའི་གནང་གི་ཡོད་པ་འདྲ། ད་ཁྱད་པར་བསིལ་ལ་དུལ་བའི་ཙན་དན་ཉིད། ཙན་དན་འདི་ལ་ཡང་ཙན་དན་དཀར་པོ་དང་ཙན་དན་དམར་པོ་ཟེར་བ། ཙན་དན་དཀར་པོའི་ལུགས་གཉིས་འཁྲུག་ཚད་ཟེར། ཙན་དན་དམར་པོའི་ཁྲག་གི་ཚད་པ་ཟེར། ཁོའི་ནང་ལོགས་ལ་ཡ་ཆ་བཞག་ན་ཙན་དན་འདི་ལ་ཡ་ཙན་དན་དམར་པོ་འདི་དེང་སང་ཡ་རྒྱ་ནག་མི་མང་ཅིག་ལ་ཡ་红木 ཟེར་ཡ་ཅིག་འདུག་པ། འོ་དེ་དང་མ་ནོར་བྱེད་དགོས་རེད་འདུག་ཙན་དན་དམར་པོ་དེ་ཡང་འདི་ཚོ་དང་མཉམ་པོ་红木 ཡིན་ན་ཅིག་ཡིན་ཟེར། འོ་འདི་ཚོ་ད་檀香 ཟེར་བ་རེད་པ། རྩི་ཐང་། རྩི་ཐང་ཡིན་ཟེར་བྱས་ཁྱེར་ཡོང་མཁན་ཆོག་ཏོ་ཡོད་རེད། བྱས་ཙང་འདི་ཚོའི་རིགས་ལ་ཡ་གང་ལྟར་ཡག་པོ་ཞེ་པོ་ཅིག་མ་བལྟས་བཞིན་ད་དེང་སང་སྟབས་ལེགས་པ་ཅིག་ལ་ཡ་སྨན་འོ་དེ་འདྲའི་སྨན་ནང་བཏང་ཡས་ཡིན་ན་ཡིན་གཅིག་མིན་གཅིག་ཁོ་རང་ཚོ་ལ་ཡ་དེ་ཡོད་རེད། སྨན་གྱི་ཚད་གཞི་ལོན་འདུག་ག་མི་འདུག་པས། འོ་དེ་བརྟག་དཔྱད་བྱས་པའི་གི་ད་检验报告 བཏང་ཟེར་མི་འདུག་པས། འོ་དེ་འདྲ་ཡོད་བྱས་བྱས་འོ་དེ་འདྲ་ས་ནས་ཉོ་སྒྲུབ་བྱེད་དགོས་འདུག་མ་གཏོགས་དག་ས་གང་ལྟར་ཙན་དན་ཡིན་ཟེར་ཡ་དེ་འདྲ་ཁྱོན་ནས་ཉོ་སྒྲུབ་བྱེད་ཀྱི་མི་འདུག་ད་ཙན་དན་ཡིན་ཟེར་ཡང་ཤིང་དཀར་པོ་ཅིག་ལ་ཡ་ཡང་དྲི་མ་ཞིམ་པོ་འདི་འདྲ་ཟེར། ག་རེ་ཟེར་བ་མེ་འདྲ་རྒྱབ་ཅིག་བྱས་ཡོང་དུས་ཙ་ནས་དྲི་མ་ཞིམ་པོ་དེ་འདྲ་ཁེངས་ཡོང་འདུག་དེ་ཚོ་ཐམས་ཅད་གང་ལྟར་ཡིད་ཆེས་ཡ་ཅེས་མི་འདུག་ཙན་དན་ཟེར་དུས་ཙ་ནས་ཙན་དན་མཁྲེགས་པོ་རེད་པ། སྔ་མོའི་དུས་ཚོད་ནས་ཤིང་དཀོན་པོ་ཞིག་རེད། ཙན་དན་གསེར་བས་རིན་ཆེ་བ། བླུན་པོས་གསོལ་བར་བྱས་ལ་ལྟོས། ས་སྐྱ་ལེགས་བཤད་ནང་ཡོད་པ། དེ་འདྲ་ཡིན་བསྡད་དུས་ཙན་དན་གྱི་འབྱུང་ཁུངས་ཁོ་དཀོན་པོ་ཡིན་པ་འདྲ། སྐབས་དེ་དུས་ནས། ད་ཙན་དན་ངོ་མ་ཡིན་ཚར་དུས་ཙ་ནས་ཀྱི་ཤིང་གི་དུམ་དུམ་དེ་འདྲ་ཡོད་པ། ཡས་དུམ་ཁོ་བཅད་པའི་ཤུལ་ནས་དེ་འདྲའི་ང་རང་ཚོའི་དཔྲལ་ཁོག་ལ་ཡ་འདུག་སེ་གཏུག་དང་། གཏུག་བསྡད་དུས་ཙ་ནས་ཀྱི་ལྟག་ཁུང་རྒྱབ་པ་ལས་ཀྱི་གྲང་སིར་སིར་བྱས་འགྲོ་མཁན་ཅིག་འོ་དེ་འདྲ་འདུག་ཙན་དན་སྔོན་མ་ང་ལ་ཡ་ང་ཚོའི་གི་བོད་སྨན་སློབ་གྲྭ་ཆེན་མོའི་གི་རྒན་རྡོ་རྗེ་ལགས་ཡོད་པ། རྒན་ལགས་ཀྱིས་ད་ཙན་དན་ལ་འདུག་སེ་ལྟོས་ཨ་གསུངས། རྗེས་མ་འོ་དེ་འདྲ་ལྟ་ཡོང་དུས་དེ་ཙན་དན་ཁོ་རའི་སྤུས་ཚད་འདྲ་པོ་དེ་ལྟ་སྟངས་ཅིག་ཡོད་རེད་པ། འོ་དེ་འདྲ་ལྟོས་གསུངས་འདུག་དེ་འདྲ་སོང་ཙང་འོ་དེ་འདྲ་གི་ཁྱད་པར་ཅིག་འདུག་ད་སྔོན་མ་ཡིན་ན་ཙན་དན་གྱི་ཞོར་དུ་བ་རྩ་སྣ་དར་སྣ། ཙན་དན་ཟེར་ཁོ་བསིལ་བ་སྦྱིན་པ་ཟེར་དགོས་ཀྱི་ཡོད་པ། བསིལ་བ་སྦྱིན་པ་ཟེར་ཡོང་དུས་ཙང་ནི་ད་གླང་པོ་ཆེ་ལ་སོགས་པ་དེ་ཚོ་ཐམས་ཅད་ཚ་བས་ཉེན་བསྡད་དུས་ཙན་དན་ཤིང་གི་འོག་ལ་ཡ་འགྲོ་གི་རེད་ཟེར་གྱི་འདུག་པ། འོ་དེ་འདྲ་སོང་ཙང་ཙན་དན་ཟེར་དེ་འོ་དེ་འདྲ་ཅིག་གོ་དགོས་འདུག་མ་གཏོགས་ཙན་དན་དེ་ལ་ཡ་སྣ་མིན་སྣ་ཚོགས་འཁྱེར་ཡོང་ཨ་ནི་སྨན་ནང་བླུག་ག་འགྲོ་དུས་ཨ་ནི་ཁ་ཤས་ཧ་གོ་ཡ་མི་འདུག་བྱས་ཙང་ཡིད་གཟབ་གནང་དགོས་ཡ་གནས་ཚུལ་གཅིག་རེད། ད་འདུ་བ་སྤྱི་སྙོམས་བཟང་པོ་དྲུག་འབྲས་བུ་གསུམ་རེད་པ། བཟང་པོ་དྲུག་བཟང་པོ་དྲུག་གང་ག་མཁྱེན་གྱི་རེད་པ། བཟང་པོ་དྲུག་བཅུ་དགུ་ལི་གསུམ་རྫ་གཟུགས་ཀ་གསུམ་ཟེར་དགོས་ཡོད་པ། བཅུ་གང་གུར་གུམ་ལི་ཤི་གསུམ་ཛ་ཏི་སུ་མེ་ཀ་གོ་ལ། ད་བཅུ་གང་འདི་ལ་ཡ་བཅུ་གང་འདི་གས་ཡོད་རེད། ད་མ་གཞི་གཤམ་ནས་མར་ཐོན་གྱི་རེད་པ། བཅུ་གང་འདི་ལ་ཡ་ས་བཅུ་གང་དང་སྨྱུག་བཅུ་གང་ཟེར། ས་བཅུ་གང་འམ་ཆུ་བཅུ་གང་ཟེར་དགོས་རེད་པ། སྟོད་ནས་ཡོང་བ་རེད། བཅུ་གང་ཏྲེ་ཏ་པུ་རི་ཕྱོགས་ཟེར། མངའ་རིས་ནས་དེང་སང་ད་ས་བཅུ་གང་འམ་ཆུ་བཅུ་གང་འདི་འཁྱེར་ཡོང་བ་རེད། ད་དེང་སང་ག་འདྲ་འདྲ་བྱས་ན་སྔ་མའི་དུས་ཚོད་ལ་བལ་པོ་འདྲ་ཅིག་རེད། ད་ཡུལ་པ་ནས་མངའ་རིས་ཀྱི་བྱ་རྒྱུད་དུ་བ་ནས་འཁྱེར་ཕེབས་ཀྱི་འདུག་བལ་པོ་ཡོད་རེད། སྐབས་དེ་དུས་ད་ཡིན་ན་ཡང་སྨྱུག་བཅུ་གང་ཟེར་ཏེ་སྨྱུག་བཅུ་གང་འདི་ལ་ཡང་རིགས་གཉིས། ད་ཁོ་རའི་གི་སྨྱུག་མའི་ནང་ལོགས་ནས་བྱུང་བསྡད་པའི་གི་རིན་ཆེན་གྱི་རིགས་དེ་དག་ཐམས་ཅད་ལ་སྨྱུག་བཅུ་གང་ཟེར་ཏེ་གོ་གི་རེད། བཅུ་གང་དངོས་གནས་དྲང་གནས་དེ་ཡིན་ན་སྨྱུག་བཅུ་གང་རེད། བཅུ་གང་ཟེར་མཁན་དེ་རྒྱ་སྐད་ནས་ཚུར་དར་བ་རེད། 竹黄། 竹黄 ནས་ཚུར་དར་རྒྱུ་རེད། ཟུར་ཆག་པ་རེད། འདི་གསུངས་འདུག་ཕར་ཆག་པ་ཡིན་ན་ཚུར་ཆག་པ་ཡིན་ན་གང་ལྟར། བཅུ་གང་བཅུ་གང་ཟེར། འདི་འདྲ་ཡིན་ཙང་གོ་རྒྱུ་རང་འདི་བ་འདི་རེད། བཅུ་གང་བ་འདི་竹黄 ཟེར་ཏེ། ད་འདི་ལ་ཡང་竹黄 ཟེར་དེ་ཡང་དེང་སང་བཅོས་མ་གཅིག་ཡོང་འདུག་ག་ང་རང་ཚོའི་བཅུ་གང་ངོ་མ་འདི་འདི་ཁའི་ནང་ལ་ང་རང་ཚོའི་འབྲུག་རུས་ཡོད་པ། འབྲུག་རུས་ཟེར་དེ་ཁའི་ནང་འདུག་སེ་སླེབས་ཡོང་དུས་ཙམ་ནས་ལྕེ་ལེ་ཟིམ་ལྕེ་ལེ་འབྱར། རོ་དཀར་བ་འདྲ་པོ་ཅིག་གང་ལྟར་ཁའི་ནང་ལོགས་ལ་ཡང་འདུག་སེ་འབྱར་ཡོང་ནས་བཅུ་གང་ད་འདི་དེ་རྒན་གང་འུ་འཁྲུངས་པ་དང་དུས་ཚོད་ན་སེ་ཨ་ཅེ་མ། དེ་ཚོ་བྱུང་ན་ཡག་པོ་ཞེ་པོ་ཡོད་རེད། ཡིན་ན་ཡང་ད་ས་བཅུ་གང་འདི་ད་ཚབ་འདྲ་པོ་བྱས་བྱས་བྱས་དེང་སང་ས་བཅུ་གང་ཆུ་བཅུ་གང་འདི་བེད་སྤྱོད་བྱེད་ཀྱི་ཡོད་རེད། ད་合成竹黄 ཟེར་དུས་ད་བཅོས་མ་ཅིག་འདུག་བ། བཟོས་རྒྱུ་ཅིག་ཨ་དེ་འདྲ་ཡིན། ད་ཏོག་ཙམ་བདེ་པོ་མི་འདུག་སྨན་ནང་ལོགས་ལ། ཨ་དེ་འདྲ་ཡིན་བསྡད་དུས་དེའི་ནང་ལ་བཅུ་གང་བྱས། གུར་གུམ་འདི་ལ་ཡ་ད་གུར་གུམ། ང་རང་ཚོའི་ནམ་རྒྱུན་འདིའི་ནང་ལ་དེ་རིགས་ད་ལན་ཨ་ཁ་སོ་ངན་དགོས་དུས་སྨན་གྱི་ང་རང་ཚོའི་གི་རྣམ་པ་འདྲ་པོ་དེ་ག་དེ་མ་རོབ་ཙམ་ཞུས་ཏེ་དེ་གཤམ་དུ་མ་ད་དུས་ཚོད་རྒྱས་བཤད་འདྲ་པོ་ཞུ་མི་དགོས་བྱས་རེད་བ། གུར་གུམ་འདི་ལ་ཡ་གུར་གུམ། ཁ་ཁུར་བལ་ཁུར་ཀྲི་ཡང་ཁུར་གུར་གུམ་གསུམ་ཞེས་བྱ་བ་ཡིན་བཤད་ཀྱི་ཡོད་པ། ང་རང་ཚོའི་གུར་གུམ་འདི་གུར་གུམ་ངོ་མ་དེ་དེ་རེད། ཁ་ཆེ་གུར་གུམ། ཁ་ཆེ་གུར་གུམ། ཁ་ཆེ་གུར་གུམ་བྱས། ད་དེ་ནས་ཀྱི་ཟླུམ་གུར་གུམ་ཟེར་བ་རེད་བ། ཟླུམ་གུར་གུམ། ཟླུམ་གུར་གུམ་ཟེར་ཡ་དེ་ང་རང་ཚོས་ད་བལ་པོ་གུར་གུམ་འམ་ཟླུམ་གུར་གུམ། ཨོ་ད་དེ་ལ་ཡང་ངོས་འཛིན་བྱེད་སྟངས་མི་འདྲ་བ་ཟེར། མེ་ཏོག་བལ་པོ་ཟེར་མཁན་དེ་ལ་བལ་པོ་གུར་གུམ་ཟེར་གཅིག་མེ་ཏོག་གུར་གུམ་ཟེར་ཡ་ཞིག་འདུག་བ། དེ་ཚོའི་རིགས་བེད་སྤྱོད་བྱས་ཡོད་འདྲ། ཉི་མ་དུས་ཚོད་གཅིག་ལ་བལ་པོ་གུར་གུམ་ལྡུམ་གུར་གུམ། ད་དེ་ནས་ད་ལྟའི་གི་ང་རང་ཚོའི་གི草红花ཟེར་ཞིག་འདུག་བ། འོ་ད་ལྡུམ་གུར་གུམ་ད་ད་ལྟའི་དུས་ཚོད་ལ་ཁ་ཆེ་གུར་གུམ་དང་ཅུང་ཐག་ཉེ་བ་འདྲ་དེ་བ་དེ་རེད། ཁ་ཆེ་གུར་གུམ་དང་ཅུང་ཐག་ཉེ་བ་འདྲ་དེ་བ་དེ་ཡིན་བསྡད་དུས་དེ་རྐྱང་རྐྱང་བེད་སྤྱོད་བྱེད་པ་རེད། ད་དེ་དག་ཐམས་ཅད་ད་དུང་བདེ་པོ་མི་འདུག་ན་ང་རང་ཚོ་པྲི་ཡང་ཀུ། ཁ་ཀུ་རུ་བེ་ཀུ་རུ་པྲི་ཡང་ཀུ་གུར་གུམ་གསུམ་ཞེས་བྱ་བ་ཡིན། ད་པྲི་ཡང་ཀུ་ཟེར་དེ་སྨན་ཞེ་པོ་ཅིག་རྩ་ཆེན་པོ་རེད། བྱེ་མ། ཐེངས་སུ་གོ། ཅུ་གང་གུར་གུམ་བྱས། གུར་གུམ་དེའི་ནང་ལོགས་ལྷག་པར་དུ་གུར་གུམ་དེ་ད་ལྟ་ཕོ་བ་མཆིན་པ་མཁལ་མ་ལ་ཁ་ཆེ་གུར་གུམ་མཆོག་ཡིན་ཀྱང་བད་ཀན་ཆུ་ཤས་ཅན་དག་ལ་བཏང་ན་ཤན་པ་གྲི་ཐོག་ཡིན་གསུངས་པ་རེད། དེ་འདྲ་སོང་ཙང་ང་རང་ཚོའི་གཤམ་དུ་མ་ཆུ་སྨན་དང་དེ་ཚོའི་སྐབས་ལ་ཞུས་ཆོག་ཅིག་ད་ཆུ་སྨན་ལ་སོགས་པ་དེ་ཚོ་ཐམས་ཅད་ཀྱི་སྐབས་ལ་ཁ་ཁུར་དེ་རྩ་བ་ནས་མི་འགྲོ་གསུངས་པ་རེད། འོ་དེ་འདྲ་ཡིན་བསྡད་དུས་ང་རང་ཚོའི་ཐུགས་ལ་བཞག་ན། གུར་གུམ་མཆིན་ནད་ཀུན་སེལ་རྩ་ཁ་སྡོམ། ཁོ་རང་གུར་གུམ་གྱི་ནུས་པ་དེ་འདི་གསུང་གི་ཡོད་རེད། གུར་གུམ་མཆིན་ནད་ཀུན་སེལ་རྩ་ཁ་སྡོམ། རེད་པ། གུར་གུམ་མཆིན་ནད་ཀུན་སེལ་རྩ་ཁ་སྡོམ་ཟེར་དེ་ཁོ་རང་གི་ནུས་པ་ངོ་མ་དེ་འོ་དེ་གསུངས་ཡོད་རེད་དེ། དེང་སང་ད་ང་རང་ཚོ་ཁོ་རྣམ་པ་ཁག་ཅིག་གིས་ང་ལ་ཡང་དྲི་བ་དེ་འདྲ་བཏང་མྱོང་ཡོད། འོ་དེ་ལ་ཡང་རྩ་སྦྱོང་གི་སྐབས་ལ་གུར་གུམ་རྩ་ནི་ཚད་ཀྱི་བདག་ཉིད་ཅན། འཇམ་དཔལ་རྩ་ཡི་ནད་རྣམས་སྦྱོང་བར་བྱེད། གུར་གུམ་རྩ་ནི་ཚད་ཀྱི་བདག་ཉིད་ཅན་ཟེར་གྱི་ཡོད་པ། འོ་ད་འདི་ཕལ་ཆེར་ནུས་པ་དེ་དེ་ཡོད་མི་འདྲ་ཟེར། གུར་གུམ་གྱིས་རྩ་མཉེན་པར་བྱེད་ཟེར་ཅིག་གསུངས་བཞག་ཏོག་ཙམ་གལ་ཡོང་དུས་ཙ་ནས་ཀྱི་ད་ཚིག་འོ་དེ་གལ་ཆེ་ཆེ་ཡང་ཡོང་སོང་ན་ཨ་ནི་ཏག་ཏག་དེ་གི་བ་མ་རེད། གུར་གུམ་གྱི་ནུས་པ་དེ་མ་རེད། དེ་སྐབས་དེ་དུས་ཀྱི་སྦྱོར་འགྲེལ་རེད། སྦྱོར་འགྲེལ་དང་རྩ་བའི་ནུས་པ་དེ་མ་ནོར་ན། མཁྱེན་སོང་ངོ་། སྐབས་དེ་དུས་ཙ་ནས་སྨན་སྣ་ཁ་བྱམས་པ་བདུན་པ་ཡིན་ན་འདྲ། དེ་གའི་སྐབས་ལ་གུར་གུམ་གྱི་བྱེད་ལས་ག་རེ་བྱེད་ཀྱི་ཡོད་རེད། རྩ་མཉེན་པར་བྱེད་པའི་གྲོགས་ཅིག་རེད། རེད་པ། གལ་སྲིད་འདི་ནུས་པ་ཡིན་ན་ཚད་ཀྱིས་རྨ་འདྲུབ་གློ་མཆིན་ཚ་བ་སེལ། ཟེར་ཡ་དེ་ཨ་ནི་རྫུན་མ་ཆགས་པ་རེད། རེད་པ། ཚད་ཀྱི་བདག་ཉིད་ཅེས་གསུངས་བཞག་རེད་པ། འོ་དེ་འདྲས་སོང་ཙང་རིག་པ་དེ་འདྲས་བཏང་ན་མ་གཏོགས་གཅིག་ཡིན་ཤག་ཤག་ཅིག་དང་གཅིག་མིན་ཤག་ཤག་ཅིག་འཁྱེར་ཡོང་ན་ང་རང་ཚོས་དེ་ཏག་ཏག་བསྡད་ཀྱི་མ་རེད། རིག་པ་དེ་འདྲས་ཕར་ཅིག་ག་རེ་གསུངས་རེད་པ། ང་རང་ཚོས་རྒྱུད་བཞིའི་གི་ག་རེ་ཡིན་ནའི་རེད། གང་ལྟར་ངས་ཀྱི་རྟག་པར་རེ་ཞུ་བསྡད་ཡ་དེ་འོ་དེ་རེད། གུ་ཡངས་པོ་བྱས་བྱས་མ་གཏོགས་གཅིག་གི་ཚིག་གཅིག་འཁྱེར་བྱས་བྱས་ཨ་ནི་གཞན་དག་དེ་གི་དེ་གང་ཁོར་ད་ག་རང་ལ་ཡ་ཚིག་འཁྱེར་བྱས་བྱས་གཅིག་གཅིག་གི་བསྡད་སོང་ན་ཨ་ནི་རྟོག་གེ་བ་ཟེར་དེ་ཆགས་ཀྱི་རེད། རྟོག་གེ་བ་ཟེར་དེ་ཆགས་སོང་ན་གཅིག་ཡིན་ན་གཅིག་མིན་ཤག་ཤག་འོ་དེ་འདྲས་ཅིག་ཆགས་སོང་ན་ཨ་ནི་ཡག་པོ་མ་རེད། སྔོན་མ་ང་རྒན་ལགས་ཀྱི་བཀའ་བཀྱོན་ཞེ་པོ་གནང་མྱོང་ཡོད་དེ། དེ་རིང་ཡང་བསྐྱར་ཁྱེད་རང་ཚོ་ལ་ཡ་གཅིག་ཞུས་རེད་པ། རྒན་འཇམ་དབྱངས་ལྷུན་གྲུབ་ལགས། ང་རྒན་ལགས་སྐུ་མདུན་ལ་ཡ་སློབ་སྦྱོང་བྱས་དེ་འདྲས་ཞེ་དྲག་བསྡད་པ་ཡིན། ད་ལོ་བཅུ་གྲངས་མང་པོ་རྒན་ལགས་མཉམ་པོ་འདུག་སེ་བྱས་བྱས་བྱས། དེ་བྱེད་དུས་ཙ་ནས་ཀྱི་ང་ཚོའི་དེའི་ནང་ལོགས་ལ་ཡ་རྒྱུད་ཀྱི་ནང་ལོགས་དེ་འདྲས་ཡོད་པ། མེ་ཏོག་འབྲས་བུ་རྩེ་མོ་རྣམ་པ་གསུམ། འབྲས་བུའི་རིགས་ཡིན་མིག་སྟོན་མགོ་ནད་སེལ། སྟོན་སེར་སྨིན་པའི་དུས་སུ་བཏུ་བར་བསྔགས། ཡོད་པ། མེ་ཏོག་སྟོན་སེར་སྨིན་པའི་དུས་སུ་བཏུ་བར་བསྔགས། མེ་ཏོག་འབྲས་བུ་རྩེ་མོ་རྣམ་པ་གསུམ། འབྲས་བུའི་རིགས་ཡིན་མིག་སྟོན་མགོ་ནད་སེལ། སྟོན་སེར་སྨིན་པའི་དུས་སུ་བཏུ་བར་བསྔགས། རྒྱུད་ཀྱི་ཚིག་དེ་ལ་ཡ་ག་འདྲས་རེད། དེ་འདྲས་ཞུ་མྱོང་ཡོད། དེ་འདྲས་ཞུས་པ་དང་རྒན་ལགས་ཀྱིས་ཁྱེད་རང་ཨ་ལས་རྟོག་གེའི་རིག་པ་འཁྱེར་བྱས་བྱས། དཔལ་ལྡན་རྒྱུད་བཞི་ལ་ཡང་མཇལ་གྱི་བསྡད་ཀྱི་ཡོད་པས་གསུངས་འདུག་ངས་ཁྱེད་རང་ལ་དྲི་བ་བཏོན་དགོས། རེད་པ། སྤང་རྒྱན་མེ་ཏོག་ཆོས་ཅན། རེད་པ། དཔྱིད་ཀ་བཏུ་དགོས་པར་ཐལ། མེ་ཏོག་ཡིན་པའི་ཕྱིར། ཁྱེད་རང་གི་རིག་པ་བཏང་སྟངས་ལྟར་དུ་བྱས་ན་འདི་འདྲས་རེད་པས། དེ་འདྲས་གསུང་གི་འདུག་ག་མེ་ཏོག་ཡིན་ཚད་ཐམས་ཅད་དཔྱིད་ཀ་ཤར་མ་རེད་པ། དེ་འདྲས་སོང་ཙང་རྒན་ལགས་འོ་དེ་ལྟ་བུ་གསུང་གི་ཡོད། བྱས་ཙང་ཁོ་རང་གིས་གཅིག་འཁྱེར་བྱས་བྱས་ཨ་ནི་ལམ་སང་དྲི་བ་བཏོན་རྩོད་པ་བརྒྱབ་འོ་དེ་འདྲས་བྱས་ཅིག་འདུག་དེ་དེ་འདྲས་ཁ་སང་ཉིན་དུ་བ་ང་ལ་སྐད་ཆ་འོ་དེ་འདྲས་དྲི་མཁན་བྱུང་། གུར་གུམ་རྩ་ནི་ཚད་ཀྱི་བདག་ཉིད་ཅན། ཀྲུང་ཡིག་གི་ཨ་ནི་རྦད་དེ་དེ་ཧྲོང་ཤང་ཐེ་བ་བྱས། ད་འོ་དེ་འདྲས་ཅིག་བཤད་ཀྱི་འདུག་གུར་གུམ་ནུས་པ། དེ་འདྲས་ཅིག་བཤད་ཡོང་དུས་ཙ་ནས་རྒྱུད་བཞིའི་ནང་ལོགས་ཀྱི་གུར་གུམ་མཆིན་ནད་ཀུན་སེལ་རྩ་ཁ་སྡོམ་ཟེར་ཡ་དེ་མ་རེད་ཤག་ད་འོག་མའི་གི་གུར་གུམ་རྩ་ནི་ཚད་ཀྱི་བདག་ཉིད་ཅན་གུར་གུམ་རྩ་མཉེན་ཟེར་ཡ་དེ་རེད་དེ་ཤག་ད་དེ་དེ་འདྲས་གསུང་མཁན་འདུག་ད་དེ་དེ་འདྲས་ཅིག་གི་དགོངས་པ་བཞེས་པ་ཞོག་རེད། ཡིན་ན་ཡང་ད་རིག་པ་དེ་བྱེ་བྲག་པ་རེད། ག་རེ་གསུངས་རེད། རྟོག་གེའི་རིག་པ་ཟེར། ད་ང་རང་ཚོའི་སྨན་གྱི་ནང་ལོགས་ལ་ཡང་ཁྱེད་རང་ཚོས་གསུངས་དང་སྦྱོར་འགྲེལ་གསུངས་བཞག་པ་ག་ཚད་ཡོད་རེད། རྗེས་མ་འདིའི་ནང་ལོགས་ནས་སྨན་སྦྱོར་གྱི་དུས་ཚོད་ནང་ལོགས་ལ་ཡང་སྦྱོར་འགྲེལ་གསུངས་བཞག་པ་ཞེ་དྲག་ཐོན་གྱི་རེད། སྨན་དེ་གའི་མཉམ་པོ་སྦྱར་ཡོང་དུས་ཙ་ནས་སྨན་སོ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 ་གི་བྱེད་ལས་ག་རེ་ག་རེ་ག་རེ་བྱེད་ཀྱི་རེད་ཟེར་ཏེ་སྦྱོར་འགྲེལ་འོ་དེ་རེད། མཁྱེན་སོང་ངམ། འོ་འདི་བྱས་ད་གུར་གུམ་གུར་གུམ་སྒང་ལ་ཡང་ཉག་གི་ཉོག་མང་པོ་བཤད་སོང་། བྱས་ཙང་ཁྱེད་རང་ཚོས་འདི་ན་ད་གུར་གུམ་ཉོ་དུས་ཙ་ནས་ཀྱི་ཡང་གུར་གུམ་ཉོ་སྒྲུབ་གནང་དུས་རྗེས་མ་ཁྱེད་རང་ཚོས་གཟིགས་ན་གུར་གུམ་ནང་ལོགས་ལ་ཡང་རྩ་བའི་ནང་ལོགས་ལ་འདྲེ་སུ་ལག་པ་བཙལ་ན་འདུག་འབར་འཛག་རྒྱབ་བྱས་འདུག་སེ་སླེབས་ཡོང་དུས་ཙ་ནས་ཀྱི་དེ་འདི་བ་ཅིག་ཞིབ་དེ་འདྲ་མང་པོ་ཞེ་པོ་ཅིག་འཇགས་ཡོང་སོང་། སྔོན་མ་གུར་གུམ་རྩ་རེ་སྒང་ལ་ཡང་རྒྱ་མ་གཉིས་གསུམ་དེ་འདྲ། ད་དེང་སང་རྩ་རེ་སྒང་ལ་ཡང་རྒྱ་མ་ཆོག་པོ་ཡོད་བསྡད་པ་དེ་འདྲ། བཅུ་གྲངས་ཡོད་བསྡད་པ་དེ་འདྲ་ཡོང་གི་རེད། འོ་དེ་ཚོའི་ནང་ལོགས་ལ་ཡང་ཁྱད་མཚར་དེ་འདྲ་འདྲེས་ལྷད་བཏང་བྱས་ཅིག་འཁྱེར་ཡོང་འདུག་དེ་འདྲ་སོང་ཙང་དེ་ཚོ་མ་ཐེབས་ན་རེད་བ། གུར་གུམ་བྱས་ཅུ་གང་གུར་གུམ་བྱས་ལི་ཤི། ད་ལི་ཤི་བ་ལི་ཤི་དེ་ལ་ཡང་ང་རང་ཚོའི་ ངོས་འཛིན་བྱེད་བདེ་པོ་ཞིག་རེད། ད་མེ་ཏོག་གི་ཐིའུ་བཟོ་ཅིག་རེད་བ། ད་ལི་ཤི་དེ་ལ་ཡང་ཡང་བསྐྱར་གཟིགས་ན་མ་གཏོགས་ལི་ཤིའི་ནང་ལོགས་ནས་སྣུམ་འདོན་གི་ཡོད་རེད། ཁོའི་ནང་ལོགས་ཀྱི་དྲི་མ་ཞིམ་པོ་ཅིག་མེད་པས། འོ་དེ་ཚོ་ཐིགས་ཆུ་ཟེར་དེ་བྱས་བྱས་རོ་ཏོ་དེ་འཁྱེར་ཡོང་མཁན་བཟོ་འདྲ་དེ་འདྲ་ཞེ་དྲག་ཡོད་རེད། དེ་འདྲ་སོང་ཙང་སྨན་གང་དང་གང་ཡིན་ནའི་རེད། ལྕགས། ཟས། བྲོ་བ་དེ། ཕུར་བུ་དང་། ཨེ་འདྲ་བྱས་བྱས་བྱས་བལྟ་དགོས་ཀྱི་རེད། སྨན་འཚོང་མཁན་གྱིས་ཅུ་གང་གུར་གུམ་ལི་ཤི་ཛ་ཏི། ཛ་ཏི་དེ་ཡང་ཆ་རེད། ཛ་ཏིའི་ནང་ལོགས་ནས་སྣུམ་བཏོན། ཛ་ཏི་ལྕགས་ད་ག་ཐོབ་ཐོབ་ཆ་ཞིག་ཏི་ཅི་ཡང་མེད་པ་དེ་འདྲ་ཡོང་གི་རེད། དེ་འདྲ་སོང་ཙང་དེ་ཚོའི་རིགས་དེ་ཚོ་སྨན་ལ་ཡང་རྒྱག་མི་རུང་བའི་བཟོ་འདྲ་ཅིག་ཆགས་ཀྱི་འདུག་ཅུ་གང་གུར་གུམ་ལི་ཤི་ཛ་ཏི་བཅས་སུག་སྨེལ། སུག་སྨེལ་དེ་ལ་ཡང་རྒྱ་གར་སུག་སྨེལ་རྒྱ་ནག་སུག་སྨེལ་དེ་འདྲ་ཡོད་པ། ད་ཏོའུ་ཁོ་ཟེར་ཏེ། འོ་ད་དེ་ཚོའི་གི་དེང་སང་དེ་ཚོ་གཉིས་ཀ་འདྲ་པོ་འདྲ་པོ་རེད། ད་ང་ཚོའི་གི་བེད་སྤྱོད་བྱེད་ཡ་དེ་མང་ཆེ་རྒྱ་གར་ནས་ཐོན་ཡོང་པའི་སུག་སྨེལ་དེ་རེད། ཀ་ཁོ་ལ་ཡང་སྤྱིར་བཏང་གི་ད་དེ་ལ་ཡང་གནད་འགག་ག་གེ་ཡོད་མ་རེད། ཨ་རུ་བ་རུ་སྐྱུ་རུ་ཡོད་པ། ཨ་རུ་བ་རུ་སྐྱུ་རུ་གསུམ་འདི་ག་ལ་འབྲས་བུ་གསུམ། འབྲས་བུ་གསུམ་འདིའི་ནང་ལོགས་ལ་ཨ་རུ་བ་རུ་སྐྱུ་རུ་གསུམ་ཟེར། ད་དེ་སྤྱིར་བཏང་གི་ང་རང་ཚོའི་གི་བོད་ཀྱི་སྨན་ནང་ལོགས་ལ་ཡང་ཡོངས་སུ་རྫོགས་པ་ཅིག་འགྲོ་གི་རེད། ཨ་བ་རུ་སྐྱུ་རུ་གསུམ་འདི་ག་དེ་སྨན་མང་པོ་ཅིག་གི་ནང་ལོགས་ལ། ད་དེ་འདྲ་ཅིག་འགྲོ་ཡོང་དུས་ཙ་ནས་ཨ་བ་རུ་སྐྱུ་རུ་གསུམ་འདི་ག་དེ་ད་རྒྱ་གར་དང་རྒྱ་ནག་གཉིས་ནས་ཡོང་ཁུངས་རེད་དེ་བ་དེ་རེད། དེ་འདྲ་སོང་ཙང་རྒྱ་གར་ནས་ཡོང་བ་དེ་ཞེ་དྲག་གི་ཡག་པ་རེད། ཨ་རུ་ར་ནི་ནད་རྣམས་ཀུན་ལ་མཆོག་ཟེར། ང་རང་ཚོའི་སྨན་འདི་གའི་ཐམས་ཅད་ལ་གང་ག་ལ་བཏང་གི་ཡོད་རེད། ད་བཏང་གི་ཡོད་རེད་དེ། ཀྲུང་ལུགས་ཀྱི་ནང་ལོགས་ནས་སྦྱོང་སྨན་བཏང་གི་ཡོད་རེད། འོ་དེ་ཨ་རུ་ཟེར་ཡ་དེ། བྱས་ཙང་ང་རང་ཚོའི་གི་ལྗོངས་ནང་ལོགས་ལ་མང་པོ་ཞེ་པོ་ཅིག་བེད་སྤྱོད་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་དེ་ཚོའི་གི་ད་མ་ཤེས་པ་ཅི་ཡང་ཡོད་མ་རེད། འདིའི་ནང་ལོགས་ལ་འདུ་བ་སྤྱི་སྙོམས་བཟང་དྲུག་འབྲས་བུ་གསུམ། འོ་ད་འདིའི་ནང་ལོགས་ཀྱི་ཁོའི་གི་བྱེད་ལས་དེ་འདུ་བ་སྙོམས་པར་བྱེད་པ། འོ་དེ་ག་ལ་བཟང་པོ་དྲུག་དང་འབྲས་བུ་གསུམ། སེར་སྨད་གསུམ་རེད་བ། སེར་སྨད་གསུམ། སེར་སྨད་གསུམ་འདི་ག་རེ་ལ། གཟེར་འཇོམས། ལ། གཟེར་འཇོམས། དེ་ནི། མིང་ཅན། ཚེར་སྔོན། འོ་དེ་ག་ཡིན་པ། འོ་འདུག་སེ། ད་མིང་ཅན་ཟེར་ཡོད་པ། སེར་སྨད་གསུམ། མིང་ཅན་ཟེར་དེ་ལ་ཡང་མིང་ཅན་ནག་པོ། མིང་ཅན་སེར་པོ་ཟེར་ངོས་འཛིན་གནང་འདུག་བ། ད་འདི་རྒན་ལགས་ཀྱི་འཁྲུངས་དཔེའི་ནང་ལོགས་ལ་ཡང་རྦད་དེ་དཔྱད་པ་ཞེ་པོ་གནང་བྱས་བྱས། མིང་ཅན་ཟེར་མཁན་དེ་མིང་ཅན་ནག་པོ། ད་ཡར་འབྲོག་གི་རྒྱལ་རྒྱུད་ལ་མེ་ཏོག་སེར་པོ་ཆགས་བསྡད་རྒྱུ་དེ་མིང་ཅན་ནག་པོ། འོ་ད་དེ་རེད། རྗེས་མ་རྒན་ལགས་ཀྱི་འཁྲུངས་དཔེའི་ནང་ལ་གཟིགས་ཨ། རྗེས་མ་མིང་ཅན་ནག་པོ་ཟེར་དེ་ཡར་འབྲོག་དང་དུ་བ་ད་ས་ཆ་སྐམ་ཤས་ཆེ། ད་གཅིག་གི་གྲམ་ཁྲོད་བཟོ་འདྲ་དེ་འདྲ་མེད་པས། མེ་ཏོག་སེར་པོ་ཆགས་སྡོད་མཁན་འུག་པ་ལག་པ་ཟེར་ཟེར་གྱི་ཡོད་པ། འོ་ད་འཕྱོངས་རྒྱས་ཀྱི་རྒྱལ་རྒྱུད་དུ་བ་ད་ག་ས་ག་ལ་ཡོད་རེད། ད་དེ་མིང་ཅན་ནག་པོ། ད་མེ་ཏོག་སེར་པོ་ཆགས་ཙང་སྔོན་མ་དུ་བ་མིང་ཅན་སེར་པོ་རེད་གསུངས་རེད། དེ་ལས་རྒན་ལགས་ཀྱིས་རྦད་དེ་དཔྱད་པ་ཞེ་པོ་གནང་བྱས་བྱས། ད་དེ་མིང་ཅན་ངོ་མ་དེ་འོ་དེ་རེད་གསུངས་རེད། མིང་ཅན་ནག་པོ། སྐྱེས་བུ་མིང་ཅན་ནག་པོའི་སྦྱོར་བ་ཟེར་དེ་ཟུར་མཁར་གྱི་ད་འདི་དེའི་ནང་ལོགས་ལ་ཡ་དཔྱད་པ་ཅིག་དང་མཁྱེན་གྱི་རེད། འོ་ད་འོ་དེ་མིང་ཅན་བྱས། ད་གཅིག་གཟེར་འཇོམས་རེད་བ། ཨ་ལྕགས་གཟེར་འཇོམས། ཨ་ལྕགས་གཟེར་འཇོམས་དེ་ལ་ཡ་ད་ངོས་འཛིན་སྤྱིར་བཏང་གི་མི་འདྲ་བ་དེ་འདྲ་ག་གེ་ཡོད་མ་རེད། ད་གཅིག་དེ་རེད། ཚེར་སྔོན། འོ་དེ་གའི་ཐམས་ཅད་ལ་ངོས་འཛིན་མི་འདྲ་བ་གང་མེད་པ་བྱས། ད་པ་ཏི་རེད་བ། པ་ཏི། པ་ཏི་བཤད་ཡོང་དུས་ཙ་ནི་གི་གཟེར་སྨན་གསུམ་དང་པ་ཏི་གཉན་སྨན་བཞི་གསུང་གི་ཡོད་རེད་བ། གཉན་སྨན་བཞི་གཞུང་ལ་ལ་ཞིག་ལ་པེ་ཏི་ཟེར་བྱས་ད་ཡོང་གི་འདུག་དེ་ལས་དེ་ཡི་གེ་ནོར་བ་ཡིན་འདྲ། པེ་ཏི་ཟེར་བྱས་བལ་པོའི་ཏིག་ཏ། ད་འདིའི་ནང་ལོགས་ལ་ཡ་པ་ཏི་རེད། བ་ཤ་ཀ་དང་ཏིག་ཏ། བ་ཤ་ཀ་འདི། བ་ཤ་ཀ་འདི་ལ་ཡ་རྙོག་དྲ་ཞེ་པོ་ཅིག་ཡོད་རེད། རེད་པ། བ་ཤ་ཀ་འདི་ལ་ཡང་རྙོག་དྲ་ཞེ་པོ་ཅིག་ད་བ་ཤ་ཀ་འདི་དངོས་གནས་དྲང་གནས་བྱས་ན་བ་ཤ་ཀ་འདི་གཡག་ཚོའི་ཧྭ། ད་འདི་རྒྱ་ནག་གི་རྒྱལ་རྒྱུད་དུ་བ་ཡུན་ནན་དང་དེ་ཚོའི་རྒྱལ་རྒྱུད་ལ་ཡང་འབེལ་པོ་ཞེ་པོ་རེད། མེ་ཏོག་ཁོ་ར་ད་ཡ་ཟེར་གྱི་མཆོད་སྡོང་འདྲ་པོ་ཅིག་གཡག་ཚོའི་ཧྭ། གོ་རྒྱུ་རང་འདི་འོ་འདི་རེད། ད་ཡིན་ན་ཡང་སྐབས་དེ་དུས་ག་འདྲའི་རུབ་ཅིག་གི་རྐྱེན་གྱིས་ཤོར་བ་ཡིན་ན། ཨ་ནི་བ་ཤ་ཀ་འདི་ལ་ཡང་ཚོབ་མང་པོ་ཞེ་པོ་ཅིག་བྱུང་འདུག་བ། ལྡུམ་བ་ཤ་ཀ། ལྡུམ་བ་ཤ་ཀ་ཟེར་དེ་ནི་སྤ་རོ་ཅིག་ལ་ཡ་བེད་སྤྱོད་བྱེད་ཡ་དེ་དེབ་དེ་རེད། ག་རེ་ཟེར་དགོས་རེད་པ། ང་རང་ཚོའི་ལྡུམ་བ་ཤ་ཀ་དེ་ལ་ལྡུམ་ནག་དུམ་མཁྲིས་ཟེར་ཡ་དེ། ལྡུམ་ནག་དུམ་མཁྲིས། ལྡུམ་ནག་དུམ་མཁྲིས། མིང་དངོས་ལ་ཡང་ལྡུམ་ནག་དུམ་མཁྲིས་ཟེར་ན་དེ་བ་ཤ་ཀ་ཟེར། ད་བྱང་ལུགས་དང་ཟུར་ལུགས་ཟེར་བྱས་དབྱེ་བ་འདྲ་པོ་ཅིག་ཕྱེ་འདུག་སྟེ། བྱང་ལུགས་ཟུར་ལུགས་ཀྱི་འོ་དེ་ཚོ་དངོས་གནས་དྲང་གནས་བྱས་ན་དེའི་ནང་ལོགས་ལ་འདི་བྱང་ལུགས་ཀྱི་བ་ཤ་ཀ་རེད་ཟེར་བྱས་ཀྱི་ངས་ཀྱི་ཁུངས་སུ་མཐོང་མ་བྱུང་། ཡིན་ན་ཡང་ད་དེ་ལྡུམ་ནག་དུམ་མཁྲིས་དེ་བ་ཤ་ཀ་ཚབ་ཏུ་བཏང་མཁན་གཅིག་བྱས། ད་བ་ཤ་ཀ་དེ་ང་རང་ཚོས་དངོས་གནས་དྲང་གནས་གཡུ་དུང་གསེར་མགོ་ཟེར་མེད་པས། ང་རང་ཚོས་ལྡུམ་བུ་ཁྲག་འཐུང་གཡུ་དུང་གསེར་མགོ། ད་ཟུར་ལུགས་བ་ཤ་ཀ་ཟེར་ག་ཅིག་བྱེད་ཀྱི་ཡོད་རེད། ཡིན་ནའི་རེད། ཟུར་ལུགས་བ་ཤ་ཀ་ཟེར་བྱས་ཟུར་མཁར་གྱི་དཔེ་ཆ་ག་གི་ནང་ལོགས་ལ་འདི་ཟུར་ལུགས་ཡིན་ཟེར་བྱས་ངས་ད་ལྟ་བར་དུ་མཐོང་མ་སོང་། ང་རང་ཚོས་སྐྲ་བཟང་ཟིལ་པ་ཟེར་གོ་གི་ཡོད་པ། འོ་ད་འོ་དེ་ཡང་བ་ཤ་ཀ། འོ་དེ་ལ་ཡང་ངོས་འཛིན་བྱེད་སྲོལ་གཅིག་གོ་རྒྱུ་རང་དེ་ནི་གཡག་ཚོའི་ཧྭ་ཟེར་དེ་རེད། རེད་པ། གོ་རྒྱུ་རང་དེ་ང་རང་ཚོའི་གི་བ་ཤ་ཀ། གོ་ཡ་རང་དེ་གཡག་ཚོའི་ཧྭ་ཟེར་དེ། འོ་དེ་རེད།